ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་སྤྱི་ལོ་2021ཟླ་བ་དང་པོའི་ཚེས་21དང་། བོད་ཟླ་12པའི་ཚེས་8ཉིན། ཨ་ནི་གནས་མཆོག་རྡོ་རྗེ་གདན་དུ་སྐུ་ཞབས་རྣམ་རྒྱལ་གྲྭ་ཚང་གི་སྐུ་ཞབས་སྟོབས་ལྡན་ལགས་ལ་ཨ་ནི་སྐྱབས་འཇུག་ཞུས་པ་གཞིར་བཟུང་གིས། ཨ་ནི་དེ་རིང་ཕ་གིའི་སྤྲང་པོ་མི་700ཟིན་མ་ཟིན་ལ་ནི་སྤྲང་སྐྱེས་འདི་འདྲ་ཞིག་ཕུལ་ཡས་ཀྱི་ད་ལས་རིམ་འདི་ཡག་པོ་ཞེ་པོ་གྲུབ་སོང་། ད་སྤྲང་སྐྱེས་ཞུ་ཡས་འདི་ནམ་རྒྱུན་གོང་ས་མཆོག་གིས་ཕར་རྡོ་རྗེ་གདན་ལ་བཀའ་ཆོས་འདི་འདྲ་ཡོད་པ་ཡིན་པ་ཡིན་ན། ཨ་ནི་སྐུ་ཡི་བླ་གཟའ་གང་ཡིན་ལ་ཞལ་ལག་དང་དེ་འདྲའི་དངུལ་དེ་འདྲའི་མར་གསོལ་རས་གནང་གི་འདུག་བ། འོ་དེ་ལ་སྤྲང་སྐྱེས་གསུང་གི་འདུག་བ། ཨ་ནི་དེ་ང་ལ་དེ་ཅིག་ཆོས་གྲོགས་རྣམ་པ་ཚོ་ཁ་ཤས་ཅིག་གིས་དངུལ་འདི་འདྲས་ཅིག་ཕར་ཚུར་ག་པར་བཏང་ན་བཏང་རོགས་བྱེད་ཟེར་ནས་དངུལ་ཁ་ཤས་ཅིག་འདི་ངེད་ལ་ནས་གནང་ཡོད་རེད། ཨ་ནི་དེ་བྲེལ་བ་ཡི་རྐྱེན་པས་དམིགས་བསལ་གྱིས་དེ་བཏང་ཡ་རག་མ་སོང་། ཨ་ནི་ཉི་མ་བཞི་ཙམ་སྔོན་ལ་སྐུ་ཞབས་སྟོབས་ལྡན་ལགས་ལ་ད་གིན་ཞུས་པ་ནང་བཞིན་སྐྱབས་འཇུག་ཞུས་པ་གཞིར་བཟུང་གིས། ད་སྐུ་ཞབས་སྟོབས་ལྡན་ལགས་ཀྱིས་རབ་དང་རིམ་པ་ག་དུས་ནས་ཕྱག་རོགས་གནང་ཞུ་དགོས་རེད། དེ་རིང་སྤྲང་པོ་མི་700ལྷག་ལྷག་ལ་དེ་འདྲས་ཅིག་དངུལ་ཕུལ་རག་སོང་། ཨ་ནི་སྐུ་ཞབས་སྟོབས་ལྡན་ལགས་ལས་ད་ལྟ་འདི་བགོ་བཤའ་རྒྱབ་སྟངས་འདི་ཡག་པོ་ཞེ་པོ་བསྐྱོན་གནང་ཤག་ད་འདི་ནང་ལ་ཕྱག་རོགས་གནང་མཁན་སྐུ་ཞབས་མང་པོ་ཞིག་འདུག་མི་སྐྱ་འདི་འདྲས་འདུག་རྒྱ་གར་འདི་འདྲས་འདུག་འདི་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ལྟ་དབང་པོ་སྐྱོན་ཅན་ཚོ་ལ། དབང་པོ་སྐྱོན་ཅན་ཕལ་ཆེར་མི་40ཙམ་མེད་འགྲོ་བསམ་བསམ་འདུག་གསུང་གི་འདུག་འདི་ལ་སྒོར་མོ་ཧིན་སྒོར་སྒོར་མོ་200 200དང་། དེ་ནས་ཏིས་ལས་ཏིས་སྐྱོ་བ་དེ་ལ་སྒོར་མོ་100 100། ནམ་རྒྱུན་ད་ཐང་ཐང་ཡོད་མཁན། ནམ་རྒྱུན་ནས་སློང་བསྡད་མཁན། ཉིན་རེ་ཉིན་རེ་གི་འཚོ་བ་དེ་ཉིད་སློང་ནས་སྐྱེལ་མཁན་ཚོ་ལ་སྒོར་མོ་50 50འོ་དེ་འདྲ་ཞིག་ཕུལ་གནང་ཤག་དེ་གི་སྦྱིན་བདག་དེ་ང་རང་ཚོ་ནིའུ་ཡོག་གནས་བཞུགས་ཡུལ་མོ་ཨ་ཅག་འཇམ་དབྱངས་ཨུ་མ་ལགས་ནས་ང་ལ་ཨ་སྒོར་101གནང་སོང་། མི་ནི་སོ་ཊ་བསོད་ནམས་ཆོས་སྒྲོན་ནས་ཨ་སྒོར་50། ནིའུ་ཡོག་ཨ་མ་བཀྲ་ཤིས་ཆོས་འཛོམས་ནས་ཨ་སྒོར་150། ནིའུ་ཡོག་ཨ་ཅག་ཆུང་བདག་ནས་ཨ་སྒོར་105། ནིའུ་ཡོག་རོང་ཤར་ཚེ་རིང་བདེ་སྐྱིད་ལགས་ནས་ཨ་སྒོར་55། ནིའུ་ཇེར་སི་གནས་བཞུགས་ལྷན་ལྕམ་ཁྲ་ཁུ་རི་ནས་བུ་བཀྲ་ཤིས་དཔལ་འབྱོར་གྱི་སྐྱེས་སྐར་གྱི་ཆེད་དུ་ཨ་སྒོར་105། ནིའུ་ཡོག་ཚེ་བརྟན་བཀྲ་ཤིས་ནས་ཨ་སྒོར་50། འོ་བསྡོམས་ནས་ཨ་སྒོར་616འོ་དེ་འདྲས་ཞིག་འདུག་འདི་རྒྱ་གར་གྱི་དངུལ་ལ་ཕར་རྫ་བསྒྱུར་བ་ཡིན་པ་ཡིན་ན་44346འོ་དེ་འདྲས་ཅིག་བྱུང་ཡོད་རེད། ཨ་ནི་འདི་ཚང་མ་སྐུ་ཞབས་སྟོབས་ལྡན་ལགས་ལ་གདན་འདྲེན་ཞུས་ནས། ད་ཡག་པོ་ཞེ་པོ་དེ་རིང་ཚེས་པ་8ཉིན་ཀ་སྤྲང་པོ་དེ་ཚོ་ལ་གདན་འདྲེན་ཞིག་ཕུལ་ཡ་རག་སོང་། ཨ་ནི་ཕུལ་དགེ་བའི་རྩ་བ་འདིའི་ཐོག་ལ་བལྟས་ནས་གཙོ་བོ་གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་། ཨ་ནི་སྦྱིན་བདག་གནང་མཁན་གྱི་ཚེ་ལྷ་དོན་ལྡན་ཡོང་བ་དང་། ཨ་ནི་ཆོས་དོན་གྱི་བསམ་དོན་ཡིད་བསམ་དུ་འགྲུབ་པའི་ཐུགས་སྨོན་སྐྱབས་འཇུག་གང་རྒྱས་རྒྱས་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ལྷན་རྒྱས་རྣམ་པ་ཚོ་རེ་རེ་ལ་ཕར་འགྲེལ་བཤད་རྒྱག་གར་འགྲོ་ཡ་ལ་ནི་དུས་ཚོད་རག་གི་མི་འདུག་ལ། ཨ་ནི་ཅིག་ཁ་ཤས་ནི་ངོ་ཡང་ཤེས་ཀྱི་མི་འདུག་དེ་ཡིན་ཙང་ངོ་དེབ་ནང་ལ་ཞུས་བཞག་པ་ཡིན་པ་ཡིན་ན། ད་དེང་སང་དྲ་ལམ་གྱི་དུས་ཚོད་ཡིན་ཙང་ཚང་མས་མཁྱེན་དུ་ཡོང་གི་རེད་བསམ་ནས་འདི་འདྲས་ཞིག་ཞུས་པ་ཡིན། ཨ་ནི་དམིགས་བསལ་གྱི་ད་ལྟ་སྐུ་ཞབས་སྟོབས་ལྡན་ལགས། རྣམ་རྒྱལ་གྲྭ་ཚང་གི་སྐུ་ཞབས་སྟོབས་ལྡན་ལགས་གཙོས་པའི་ད་ལྟ་ཕྱག་རོགས་གནང་མཁན་སྐུ་ཞབས་རྣམ་པ་དང་། དེ་ནས་མི་སྐྱ་རྒྱ་གར་ཚང་མ་ལ། ཨ་ནི་ཞི་བདེ་ཀུན་ཁྱབ་གླིང་ཚོགས་པ་དང་། ཨ་ནི་ད་ལྟ་སྦྱིན་བདག་གནང་མཁན་ཚོགས་མི་ཡོངས་ཀྱི་ཚབ་ཞུས་ནས། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། མ་འོངས་པ་ཡིན་ན་ཡང་དེ་དང་དེ་བཞིན་ཡོང་ཡ་གི་ང་རང་ཚོ་དེ་སྐྱབས་འཇུག་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨོ་ད་དེ་རིང་འདི་རྡོ་རྗེ་གདན། གནས་མཆོག་རྡོ་རྗེ་གདན་ལ་ཡ། ཨ་ནི་ཚེས་པ་8ཉིན་མོ་འདི། ཨ་ནི་གཙོ་བོ་ད་ནིའུ་ཡོག་ཞི་བདེ་ཀུན་ཁྱབ་གླིང་འགན་འཛིན་སེར་སྨད་དགེ་བཤེས་བཀྲ་ཤིས་བརྒྱུད་ནས་ནིའུ་ཡོག་གནས་བཞུགས་སྟོང་དཔོན་བཅས་ཀྱི་སྦྱིན་བདག་རྣམས་ནས། ཨ་ནི་བོད་ཚེས་8ཡི་ཉིན་གནས་མཆོག་རྡོ་རྗེ་གདན་དུ་སྤྲང་པོ་རྣམས་ལ་ཨ་ནི་སྤྲང་སྐྱེས་ཕུལ་བཞིན་པ་རེད། ད་ལྟ། སྦྱིན་བདག་རྣམས་ཀྱི་མཚན་གཞུང་དེ་ཡང་དེ་ཡིན། ནིའུ་ཡོག་ཡོལ་མོ་འཇམ་དབྱངས་དབུ་ལགས་ནས་ཌོ་ལར་101། མི་ནི་སོ་ཊ་བསོད་ནམས་ཆོས་སྒྲོན་ནས་ཨ་ནི་ཌོ་ལར་50། ནིའུ་ཡོག་ཨ་མ་བཀྲ་ཤིས་ཆོས་འཛོམས་ནས་ཌོ་ལར་150། ནིའུ་ཡོག་ཨ་ཅག་ཆུང་བདག་ནས་ཌོ་ལར་105། ནིའུ་ཡོག་ཚེ་རོང་ཤར་ཚེ་རིང་བདེ་སྐྱིད་ནས་ཌོ་ལར་55། ནིའུ་ཇར་སི་ ལྷན་ལྕམ་ཐ་ཀུ་རི་ནས་བུ་བཀྲ་ཤིས་དཔལ་འབྱོར་གྱི་ཆེད་སྐྱེད་ཀ་བྱས་ཌོ་ལར་105་ཐམ་པ། ཨ་ནི་ནིའུ་ཡོག་ཚེ་བརྟན་བཀྲ་ཤིས་ནས་ཌོ་ལར་50་ཐམ་པ། ཨ་ནི་ཁྱོན་བསྡོམས་ཌོ་ལར་150་ཐམ་པ། ནིའུ་ཡོག་ཨ་ཅག་ཆུང་བདག་ནས་ཌོ་ལར་105་ཐམ་པ། ནིའུ་ཡོག་ཚེ་རོང་ཤར།